བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་པད་མ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་གླེང་མོལ་ནང་ལ་ཡ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་ཧི་མ་ལ་ཡ་རྒན་རབས་ལས་འཆར་སྐོར་ལ་ཡ་ལས་འཆར་དེའི་འགན་འཛིན་ལྕགས་རི་ཤར་ཐུབ་བསྟན་ཉི་མ་ལགས་དང་ལྷན་དུ་ཕྲན་གྱིས་བཀའ་མོལ་ཞུ་གི་ཡིན། ཨ་ནི་ཐོག་མར་ངས་ཐུབ་བསྟན་ལགས་དེ་ཆིབས་བསྒྱུར་གནང་པ་དེ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་དང་སྦྲགས། ཨ་ནི་དེ་རིང་གི་ང་ཚོའི་ལས་འཆར་དེ་ད་གིན་ཡང་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ད་ཅིག་རྣམ་པ་ཚོས་དབུ་འཛུགས་གནང་པའི་རྒན་རབས་ཀྱི་ལས་འཆར་དེའི་སྐོར་ལ་ཡིན་པ་སོང་ཙང་། དང་པོ་ཐོག་མར་ཨ་ལས་ཅིག་ངས་ལས་འཆར་དེའི་སྐོར་ལ་ཡ་ཅིག་ངོ་སྤྲོད་ཅིག་གནང་རོགས་གནང་མ་ཞུས་སྔོན་ལ་ཡ། ཨ་ནི་གཙོ་བོ་དེ་ད་མདོར་ན་ཨ་མི་རི་ཀ་ནང་ལ་གནས་པའི་བོད་མི་ཚོ་ཡིན་ན་འདྲ། སྤྱིར་བཏང་རྒྱ་གར་ནང་ལ་གནས་པའི་བོད་པ་ཚོ་ཡིན་མིན་ནི་ད་འདས་པའི་ད་ཅིག་གི་ང་ཚོ་བཙན་བྱོལ་ལ་ཆགས་སླེབས་པ་ནས་བྱས་ནི་རེད། ཕྱིས་སུ་ད་བོད་མིའི་སྤྱི་ཚོགས་ཀྱི་ཅིག་གི་ནམ་རྒྱུན་གྱི་ད་ག་ཚོད་རེད། འགྲོ་སྟངས་ཟེར་དགོས་རེད། ཨིན་ཇི་སྐད་ལ་མ་སོང་ན་ལའིཕ་སི་ཊའིལ་ཅིག་བ་མི་ཚེ་སྐྱེལ་སྟངས་དེ་གང་ལ་གང་འཚམ་གྱི་འགྱུར་བ་གལ་ཆེན་ཞིག་ཕྱིན་པ་རེད། འགྱུར་བ་འགྲོ་སྟངས་རབ་ཅིག་ཆ་བཞག་པ་ཡིན་ན་དཔེར་ན་གཞོན་སྐྱེས་ཚོ་གིས་ད་སོ་སོའི་ཤེས་ཡོན་ལ་དཔག་པའི་ཅིག་གིས་ད་ག་ལེ་ག་ལེ་ཡ་ཕ་མ་མཉམ་དུ་མུ་མཐུད་བསྡད་དེ་ལ་ཅིག་གིས་ད་ཡ་ཅིག་སྟབས་མ་བདེ་བ་ཙམ་མ་ཡིན་པ་ལ་ཡ་ཡང་ཅིག་འཚོ་བའི་དོན་དག་ལ་ཡ་ལས་ཀ་ར་སོང་ནས་འཚོ་རྟེན་དང་འབྲེལ་བ་ཡོད་པའི་ཤེས་ཡོན་དང་འབྲེལ་བ་ཡོད་པའི་ལས་ཀ་དེ་ད་ག་པར་ཅིག་ལ་ཡ་ཅིག་ད་སྟབས་ལེགས་པ་དང་ཡག་ག་ཡོད་པའི་ནས་དེ་ཅིག་ད་ཕེབས་དགོས་ཡ་སོགས་དེ་འདྲས་ཀྱི་ད་གནས་བབ་ཆགས་ཀྱི་ཡོད་རེད། ད་ནང་བཞིན་པ་ད་སྲོལ་རྒྱུན་གྱི་ལམ་ལུགས་གཞིར་བཟུང་བྱས་པ་ཡིན་ན་ད་ཅིག་གི་ཨ་ནི་ཁྱོ་ག་དང་བུ་ཡོད་པའི་ཕྱི་ལོགས་ལ་ཡ་ད་དཔེར་ན། ལས་ཀའི་དོན་དག་ལ་ཕེབས་པ་སོགས་འདྲ་དང་། ཨ་ནི་ཅིག་བུད་མེད་ཚོ་གིས་ད་སོ་སོའི་ནང་ལ་ཡ་བསྡད་བྱས་ནས་ཕ་མ་ལ་ཡ་ཞབས་ཞུ་ཞུ་ཡ་ལ་སོགས་པ་དེ་འདྲ་གནང་གི་ཡོད་རེད། རེད་དེ་ད་ཕྱིས་སུ་བུད་མེད་ཚོ་ཡིན་ནའི་ཅིག་གི་ད་སོ་སོའི་དེང་དུས་ཀྱི་ཤེས་ཡོན་གྱི་ཨ་ནི་ད་ཅིག་གི་མཐུན་རྐྱེན་དེ་ལེན་བྱས་ནས་ད་ཅིག་གི་རང་མགོ་རང་ཐོན་ཆགས་ཡ་གི་དེ་འདྲས་ཀྱི་ད་གནས་ཚུལ་གསར་པ་ཅིག་ཆགས་ཀྱི་ཡོད་པ་སོང་ཙང་གོ་སྐབས་ཅིག་ཐོན་གྱི་ཡོད་པ་རེད། དེ་འདྲས་ཀྱི་རྐྱེན་ནས་དཔེར་ན་བུད་མེད་ཚོ་ཆགས་པ་ཡིན་ནའི་ད་ར་ལི་ག་ལེ་ག་ལེར་ཡ་ཅིག་གི་ཁྱིམ་ནས་ཕར་ཐོན་བྱས་ནས་ད་ཕྱི་ལོགས་ལ་ཡ་ཕེབས་དགོས་ཡ་སོགས་འདྲ་ཆགས་བྱས། གང་ལྟར་ད་ཅིག་གཞོན་སྐྱེས་ཚོ་དང་ཕ་མ་ཚོ་ཕར་ཚུར་ད་སྟེས་དབང་གིས་རྐྱེན་པས་རེད། འཚོ་བའི་གནས་སྟངས་ཀྱིས་རྐྱེན་པས་དཔེར་ན་ཅིག་གི་ཡང་ཅིག་གི་ཡ་གྱལ་འགྲོ་ཁ་ཁ་འགྲོ་དགོས་ཡ་སོགས་དེ་འདྲས་ཆགས་ཀྱི་ཡོད་རེད། དེ་འདྲས་ཆགས་པའི་སྐབས་ལ་ཡ་སྐབས་རེ་ད་ཅིག་གི་རྒན་རབས་དེ་གའི་ལ་ཡ་ད་ལྟ་རྟོག་བྱེད་ཐོག་ལ་ཡ་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད། དེ་དང་དེ་དང་འབྲེལ་བ་ཡོད་པ་ཅིག་ཆགས་བྱས་ནས་ད་དེ་རིང་ངས་ཐུབ་བསྟན་ལགས་ལ་བཀའ་མོལ་ཞུ་ཡ་དེ། ཐུབ་བསྟན་ལགས་དང་ཁྱེད་རང་གི་ཕྱག་རོགས་དང་ད་ཐུབ་བསྟན་ཤེས་རབ་ལགས་ཀྱིས་དགོངས་པ་ཆེན་པོ་ཞེ་པོ་བཞེས་བྱས་ནས་ཨ་མི་རི་ཀའི་ཁུལ་ནང་ལ་ད་ང་བོད་པ་སྐྱབས་བཅོལ་བ་མང་པོ་ཅིག་ཕེབས་ཡོད་པ་རེད། བོད་པ་དང་མ་འདྲ་བའི་ཡང་ཅིག་བོད་པ་དང་ཅིག་གི་རིགས་གཅིག་པ་སྐད་ཡིག་གཅིག་པ་དཔེར་ན་ཤར་པ་ལ་སོགས་པ་རྟ་མང་ལ་སོགས་པ་མང་པོ་ཡོད་སོང་། ཁོ་རང་ཚོའི་ཆེད་དུ་ཁྱེད་རང་གི་ད་རྣམ་པ་གཉིས་ཀྱིས་ད་ཅིག་གནས་ཚུལ་རུ་ག་རེ་ག་རེ་ཅིག་གཟིགས་བྱས་ནས་ད་ནིའུ་ཡོག་ནང་ལ་ཡ་ཅིག་རྒན་རབས་ཀྱི་ལས་འཆར་ཅིག་བཙུགས་བྱས་ནས་ད་རྒན་འཁོགས་དེ་གའི་ལ་ཡ་ཅིག་ལྟ་རྟོག་རུ་ཅིག་བྱེད་ཡ་གི་ད་ཐབས་ལམ་རུ་ཅིག་སྤེལ་དགོས་མ་འདྲ་དགོངས་པའི་ཚོར་དེ་འདྲས་ཀྱི་འཆར་གཞི་བཏིང་ཡོད་པ་འདྲ། འདི་ག་འདྲས་སེ་གོ་བ་ཡིན་ན། དང་པོ་ཉིད་ལ་པད་མ་ལགས་བཀྲ་ཤིས་བདེ་ལེགས་བྱས། ཨ་ནི་ད་ལྟ་དྲི་བ་བསྐུར་གནང་བ་ནང་བཞིན། དང་པོ་ང་ཚོ་བསམ་བློ་དེ་ཅིག་ཞེ་པོ་ཅིག་གི་གྲ་རྒྱས་པོ་བྱས་ནས་རྒན་འཁོགས་ཚོ་ལ་ལྟ་ཡ་གི་ཚོགས་པ་བཙུགས་ཀྱི་ཡིན་ཅིག་ཅིག་མ་མ་ཡིན། ང་ཚོ་འདི་འདྲའི་སྔོན་ནས་བསམ་ཡོད་མ་རེད། དང་པོ་2012་དེ་བ་ཅིག་ལ་ངའི་གྲོགས་པོ་ཨ་མདའ་ཐུབ་བསྟན་ཤེས་རབ་ཟེར་མཁན་ཅིག་ཡོད། ཁོ་རང་གིས་ད་གང་ཡག་ཡག་བྱས་ནས་ཨ་མ་ལགས་བལ་ཡུལ་ནས་ཚུར་གདན་འདྲེན་ཞུས་བསྡད་ལ། ཁོ་རང་མི་སེར་ཆགས་ཚར་དུས་ཨ་མ་ལགས་གདན་འདྲེན་ཞུས། ད་མང་ཆེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་སྒྲུང་གཅིག་པ་རེད། ཅིག་གི་སྤུ་གུ་ཚོ་མི་སེར་ཆགས་ཡོང་དུས་ཙམ་པ་གང་ཡག་ཡག་བྱས་ནས་ཕ་མ་རྩ་ལ་ཡོད་རོགས་བྱས་ན་བསམ་ནས་ཚུར་གདན་འདྲེན་ཞུས། ཡིན་ནའི་ལས་ང་རང་ཚོ་བསམ་བློ་ཅིག་ག་ལབ་དགོས་རེད། གཏིང་ཟབ་པོ་ཞེ་པོ་མ་བཏང་པ་བྱས། གང་ཡིན་ཟེར་ན། བལ་ཡུལ་དང་རྒྱ་གར་དེ་པ་ཡོད་མེད་ན་རྒན་འཁོགས་ཚོ་ཁོ་རང་ཚོ་ཕྱི་ལོགས་ལ་ཕེབས་ཡ་ད་ཅིག་སྐོར་ར་ལ་ཕེབས་ཡ་ད་གང་ལྟར་སྐད་ཡིག་ཐོག་ནས་ལས་སླ་པོ་ཡོད་དུས་ཙམ་པ་དེ་ལ་སྐད་མ་ཤེས་དུས་ཙམ་པ་ལ་ཕྱི་ལོགས་ལ་ཅིག་བསྡད་སྟངས་བྱེད་སྟངས་མ་ཤེས་དུས་ཙམ་པ་ལ་ཨ་ནི་ནང་ལ་ལྷག་བྱས་ནས་གང་ལྟར་ཐུབ་བསྟན་ཤེས་རབ་ལགས་ཁོ་རང་གི་ཨ་མ་ལགས་ཡིན་ནའི་བལ་ཡུལ་དུ་ཞེ་པོ་ཅིག་ཕར་ཚུར་ཕེབས་ཡག་པོ་ཞེ་པོ་ཅིག་ཡོད། སྣང་བ་སྐྱིད་པོ་ཞེ་པོ་ཅིག་ཡོད། དེ་ལ་2012་ལོ་ལ་དེ་ལ་ཕེབས་དུས་ཙམ་པ་ན་རྦད་དེ་སྒེའུ་ཁུང་ལ་དེ་སྒེའུ་ཁུང་རྩ་དེ་བཞུགས་བྱས་ནས་ཐུབ་བསྟན་ཤེས་རབ་ཁོ་རང་ལས་ཀ་ལ་འགྲོ་དུས་ཙམ་པ་ཕ་གི་རང་འདུག་ཚུར་ཡོང་དུས་ཕ་གི་རང་འདུག་ད་དེ་འདྲ་བྱས་ན་ཁྱོན་ནས་འགྲིག་མ་སོང་། ད་དེ་འདྲ་ང་རང་གཅིག་པུ་རེད་མི་འདུག་ཧི་མ་ལ་ཡའི་རི་རྒྱུད་ད་བོད་པའི་ཚུད་པའི་ཡོད་ར་གངས་ཅན་པ་ཚང་མ་ལོ། ད་དེ་དཀའ་ལས་ཞེ་པོ་ཅིག་འདུག་གང་ཡིན་ཟེར་ན་མི་སེར་ཨ་རི་མི་སེར་ཆགས་མཁན་ད་མང་རུ་ཞེ་པོ་འགྲོ་དུས་ཙམ་པ་ད་ང་ཚོ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཨ་ནི་རོགས་པ་བྱེད་ཐུབ་པ་འདུག་གས་ལབ་དུས་ཙམ་པ། ད་ངས་དུས་ཙམ་པ་ལ་ང་རང་ངོ་ཤེས་པ་ད་ཧ་གོ་བ་རིན་པོ་ཆེ་དེ་འདྲ་ཁ་ཤས་ཡོད། དེ་འདྲ་ལ་ཞུས་བྱས་ནས་དམིགས་བསལ་གྱི་ཨ་ད་སོ་སྐྱེ་རིན་པོ་ཆེ་ཁོ་རང་གི་དུས་ཙམ་པ་ལ་ཨབ་སི་ཊེཊ་ནིའུ་ཡོག་ནིའུ་ཡོག་ནས་ཆུ་ཚོད་4་གི་དེ་ལ་རིན་པོ་ཆེ་གི་ས་ཆ་ཅིག་ཡོད་རེད། རིན་པོ་ཆེ་གིས་གསུང་དུས་ཙམ་པ་ལ་གང་ལྟར་དེ་འདྲ་བྱས་རྒན་འཁོགས་ཚོ་པིག་ནིག་ཁྲིད་ཤོག་ངའི་ས་ཆ་དེ་སྒང་ལ། ཨ་ནི་ཁོ་རང་ཚོ་ག་རེ་གནང་ནའི་ཁོ་རང་ཚོ་དགའ་དགའ་སྐྱིད་སྐྱིད་བྱས་ནས་ཉི་མ་གཉིས་གསུམ་བསྡད་བཅུག་ཤོག་ག་འདྲ་འདུག་ལྟ་ད་གསུང་གི་འདུག་དུས་ཙམ་པ་ཐུབ་བསྟན་ཤེས་རབ་ལགས་ང་གཉིས་ཀྱིས་ཨ་ནི་རྒན་པ་ད་ཡོད་པས། ཨ་ནི་ང་ཚོ་གླིང་ག་ཁྲིད་ཀྱི་ཡིན། སྤུ་གུ་མེད་པ་ཁོ་རང་ཚོ་གཅིག་པུ་ཞིག་གླིང་ག་ཁྲིད་ཀྱི་ཡིན། མཉམ་དུ་ལ་ང་ཚོ་ལས་ཀ་བྱེད་མཁན་དང་མ་བྱན་དང་ཅིག་ཅིག་སོགས་པ་ཨ་ནི་རྒན་པ་མི་དགུ་ཙམ་ཅིག་ཁོ་རང་ཚོ་ཕེབས་སོང་། ཕེབས་དུས་ཙམ་པ་ལ་ང་ཚོ་ཉི་མ་གསུམ་ཙམ་ཅིག་བསྡད་མེད་འགྲོ། 2012་ལོ་ལ་རེད། ཨ་ནི་ཉི་མ་གསུམ་ཙམ་བསྡད་དུས་ཙམ་པ་ཁོ་རང་ཚོ་སྣང་བ་སྐྱིད་པོ་ཞེ་པོ་ཅིག་བྱུང་ཤག་ཨ་ནི་མཉམ་དུ་བསྡད་ཉི་མ་གསུམ་ཙམ་ཅིག་ཨ་ནི་ཁོ་རང་ཚོ་གིས་ད་སྐྱིད་པོ་ཞེ་པོ་ཅིག་བྱུང་སོང་། ད་ཁོ་ཅིག་ནིའུ་ཡོག་ལ་དེ་འདྲའི་གླིང་ག་ཁྲིད་ཡ་དེ་ད་ཡག་པོ་འདུག་སྟེ་ནིའུ་ཡོག་རང་ལ་ཅིག་འགྲོ་ས་འདྲ་བོ་ཅིག་ བཟོ་ཡ་ཡོད་རེད་པས་གསུང་གི་འདུག་ར། འགྲོ་ས་ཡོད་རེད་པས། ཨ་ནི་ང་ཚོ་གི་ཐབས་ཤེས་བྱས་བྱས་ནས་དེ་ལ་དམ་པ་སངས་རྒྱས་ཆོས་ཚོགས་ཟེར་མཁན་ཅིག་ཡོད་རེད། ཆོས་ཚོགས་ཆུང་ཆུང་ཅིག་ཡོད་རེད། ལགས་ལགས། ཁོ་རང་ཚོ་ལ་ཞུས་བྱས་ནས། ལའང་ཨ་ནི་ཇེག་སན་ཧའིཊ་རང་ལ་ཅིག་བསྡད་ས་ཅིག་ཁང་པ་རེ་ཅིག་གཡར་ནས་ཁོ་རང་ཚོ་འཛོམས་ས་ཅིག་བཟོས། འཛོམས་ས་ཅིག་བཟོས་དུས་ཙམ་པ་ཨ་ནི་རྒན་གོག་ཁོ་རང་ཚོ་ཕར་ཚུར་བཤད་ནས་ཧ་གོ་ནས་ཨ་ནི་མང་རུ་མང་རུ་མང་རུ་བྱས་ནས་གང་ལྟར་ཕ་གི་ནང་མ་ཤོང་པ་བྱས། ཨ་ནི་དེ་ནས་2014་གི་ལོ་ལ་ང་ཚོ་དེ་ཤར་པ་དགོན་པ་ཟེར་མཁན་ཅིག་དགོན་པ་ཅིག་ཡོད་རེད། ཤར་པ་ཁོ་རང་ཚོ་ཉོས་བཞག་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཧོ་དེ་ལ་ང་ཚོ་ཕར་སྤོས་ནས་ད་ད་ལྟའི་ཆ་ལ་དགུང་ལོ་བགྲེས་པ་ད་150་ཙམ་ཅིག་ལ་ང་ཚོས་གཟའ་ཟླ་བ་མིག་དམར་ལྷག་པ་ཉི་མ་གསུམ་ཆ་ཆེན་འཛོམས་ཡག་དང་ཞལ་ལག་དང་ཅིག་ད་དེ་འདྲའི་ཚང་མ་གྲ་སྒྲིག་བྱས་བཞག་ཡོད། ད་འདི་བྱས་ནས་གང་ལྟར་ལོ་དྲུག་ཙམ་འགྲོ་གི་འདུག་ཐུབ་བསྟན་ལགས། ངས་འདི་མཚམས་དེ་ཡང་བཀའ་འདྲི་ཐེབས་པ་ཞུ་ཡོད། ད་ངས་ཁྱེད་རྣམ་པ་ཚོའི་ངོས་ནས་ཅིག་དགོངས་པ་ག་ཚོད་རེད། ད་གིན་གོང་དུ་བཤད་པ་ཡིན་ན་ཁྱེད་རང་གི་འཆར་གཞི་ཆེན་པོ་ཞེ་པོ་འདི་ད་བཏིང་ཡག་དགོངས་པ་ཐོག་མར་དགོངས་པ་བཞེས་མེད་གསུངས་པ་རེད། ཡིན་ནའི་མཐའ་མའི་དུས་སུ་ད་ག་ལེ་ག་ལེ་ལ་ཡ་ཅིག་གི་རྒན་རབས་པ་ཚོས་ཀྱི་ག་ཚོད་མངོན་འདོད་དང་ཁོང་ཚོའི་རེ་བ་ནང་བཞིན་བྱས་ནས་ད་དཔེར་ན་ཅིག་ཇེག་སན་ཧའིཊ་ནང་ལ་ཡ་དེ་འདྲ་ཅིག་ད་ཤར་པའི་དགོན་པའི་ནང་རྣམ་པ་ཚོ་འཛོམས་བཏང་ཡག་གི་ད་ལས་འགུལ་བརྩམས་གནང་བ་རེད། ད་འདི་བརྩམས་པའི་རྗེས་ལ་ཡ་ད་ཅིག་གི་ཡང་ཁྱེད་རང་ཚོ་གི་སྐུ་ལས་བསྐྱོན་པ་ནང་བཞིན་ད་དཔེར་ན་ཅིག་གི་མཐོ་ས་ནས་ཅིག་རྒྱལ་བ་རིན་པོ་ཆེ་སོགས་འདྲའི་འདིའི་ཐོག་ལ་ཡ་ཅིག་སློབ་སྟོན་དང་ཅིག་ག་སོ་རེད་སློབ་བཤད་སྤེལ་གནང་ཡག་གི་འདི་འདྲའི་བཀའ་སློབ་འདྲ་ཕེབས་ཡོད་ཀྱི་རེད་པ། མང་པོ་ཕེབས་སོང་ལ། དམིགས་བསལ་གྱི་ད་ང་ཚོ་སློབ་སྟོན་པ་ད་རྒྱ་རི་རིན་པོ་ཆེ་ཡོད་རེད། རྒྱ་རི་རིན་པོ་ཆེ་གིས་ང་ཚོ་སྔོན་ལ་ཚོགས་པ་འདི་ག་ད་Tibetan Elders Project ཟེར་བོད་པ་གཅིག་པོ་བྱས། ཨ་ནི་རྒྱ་རི་རིན་པོ་ཆེ་ཕེབས་བྱས་ནས་རྒྱ་རི་རིན་པོ་ཆེ་གིས་བཀའ་སློབ་རིང་པོ་ཞིག་གནང་སོང་། ང་ཚོ་འགོ་ཁྲིད་མཁན་ཁ་ཤས་ཅིག་ལ་ཧི་མ་ལ་ཡ་རྒན་རབས་ལས་འཆར་ཟེར་ན་ཡག་པོ་རེད། ཧི་མ་ལ་ཡ་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གིས་རྟག་པར་བཀའ་སློབ་གནང་ཡ་དེ་གངས་ཅན་པ་མཉམ་དུ་བྱེད་དགོས་རེད། གངས་ཅན་པ་ཚང་མ་འཆམ་པོ་བྱེད་དགོས་རེད། དེ་ཡིན་དུས་ག་ནས་ང་ཚོས་འོ་དེ་ཏག་ཏག་རེད་ཤག་ང་ཚོས་ད་ད་ག་རང་བྱེད་ཀྱི་ཡིན། ང་ཚོས་མིང་ཡན་ཆད་ནས་འགྱུར་བ་བཏང་བྱས་ནས་ད་ལྟའི་ཆ་ལ་ད་ང་ཚོ་ཧི་མ་ལ་ཡའི་རྒན་རབས་ལས་འཆར་ལ་འཛོམས་པ་ལ་དེ་ཤར་པ་སྙེ་ཤང་བྱས་ཡོལ་མོ་བྱས་ལ་དྭགས་བྱས་འབྲུག་པ་བྱས་འབྲས་ལྗོངས་ནས་བྱས་ད་ག་འདྲ་ཡོངས་སུ་གྱུར་པ་ད་ང་ཚོ་ཕ་གི་ལ་ལྟ་གི་ཡོད་རེད། ཨ་ནི་རྒྱ་རི་རིན་པོ་ཆེ་མ་ཡིན་པ་རྒྱ་རི་རིན་པོ་ཆེ་ཙམ་མ་ཡིན་པ་ད་ཟམ་གདོང་རིན་པོ་ཆེ་རྩ་ནས་བསླབ་བྱ་ཞུ་གི་ཡོད་རེད། ད་ག་ནང་བཞིན་ནིའུ་ཡོག་ལ་ད་རིན་ཆེན་དར་ལོ་ལགས་ཡོད་རེད། དེ་ནང་བཞིན་སློབ་སྟོན་པ་མང་པོ་ཅིག་ཡོད་ལ་ང་རང་ཚོ་ལ། ལགས་ལགས་སོ། ད་རྣམ་པ་ཚོ་ག་ལེ་ག་ལེ་ཡ་ད་ཅིག་ཕ་གིའི་ཧི་མ་ལ་ཡའི་རྒན་རབས་ཀྱི་ལས་འཆར་འདི་འགོ་བཙུགས་བྱས་ནས་ད་དཔེར་ན་ད་རྒན་གོག་ད་ཕོ་མོ་མང་པོ་ཅིག་ག་ལེ་ག་ལེ་ག་ལེ་རྣམ་པ་ཚོ་མཉམ་དུ་ལ་ཡ་ཅིག་ཁོ་རང་ཚོ་གི་ཐུགས་འདོད་ནང་བཞིན་བྱས་ནས་ད་དཔེར་ན་ཅིག་ཤར་པའི་དགོན་པ་ནང་ལ་ཡ་ད་དཔེར་ན་གཟའ་ཟླ་བ་ནས་ཅིག་ཉི་མ་ཁ་ཤས་བསྟར་ཆགས་ཁོ་ན་འཛོམས་གནང་ཡ་གི་དེ་འདྲའི་ལས་འགུལ་བརྩམས་ཡོད་པ་སོང་ཙང་ད་དེའི་སྐབས་ལ་ཡ་ད་ཅིག་གི་རྣམ་པ་ཚོ་དཔེར་ན་ཅིག་གི་རྒྱུན་གྲོན་དང་ད་ག་ནང་བཞིན་པ་དེ་འདྲའི་གི་ཉིན་རེ་ཉིན་རེ་ཚོ་ཡ་ད་ཁོ་ཚོའི་གི་རྒན་གོག་ཚོའི་གི་ཅིག་ག་རེ་ད་མངོན་འདོད་དང་འཆར་གཞི་དང་ད་དེ་འདྲས་ལ་དཔག་པའི་ཅིག་ལས་འགུལ་མང་པོ་བརྩམས་དགོས་པ་སོང་ཙང་དེ་གའི་ཐོག་ལ་ད་རྣམ་པ་ཚོ་ལ་ཡ་ཅིག་གི་ཨ་ལས་དང་པོ་ཁྱེད་རང་གི་ད་ཁྱེད་རང་གི་ཕྱག་རོགས་དཔེར་ན་ཅིག་གི་ཤེས་རབ་གཙོས་པའི་རྣམ་པ་ཚོའི་གི་ད་ཅིག་གི་དེ་ཐོག་ལ་ཡ་ད་མ་ནི་ཨིན་ཇི་སྐད་ལ་མ་སོང་Board of Directors ཟེར་བྱས་ག་རེ་འཛིན་སྐྱོང་གནང་མཁན་དང་འགན་འཛིན་པ་དེ་འདྲས་ཀྱི་ཁག་ཆེ་ཞིག་ཡོད་པ་དེ་གའི་ཅིག་སུ་སུ་རེད་ཞུ་ན་དགོས་ན། ད་Board of Directors ད་འཛིན་སྐྱོང་གནང་མཁན་གཙོ་བོ་ད་ཁོ་རང་ཚོ་མི་གསུམ་ཡོད་རེད། ད་བསོད་ནམས་ཤར་པ་ཟེར་མཁན་ཅིག་ཡོད་རེད། བསོད་ནམས་ཤར་པ་ལགས་ཁོ་རང་སྤྱིར་བཏང་གང་ལྟར་བོད་པ་དང་ཤར་པ་ཕྱེད་ཀ་ཕྱེད་ཀ་ཁོ་རང་པཱ་ལགས་ཨ་མ་ལགས་ཅིག་བོད་པ་དང་ཤར་པ་ཡིན་དུས་ཀ་ནས་ཨ་ནི་འདི་སྐད་ཡིག་དེ་ཟམ་པ་རུ་ཅིག་ཡག་པོ་ཞེ་པོ་ཆགས་ཀྱི་འདུག་ད་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བ་བྱེད་ཡ་དང་འདི་མ་ཡིན་པ་ཁོ་རང་དེ་སྔོན་མ་ནས་སྤྱི་མཐུན་ཚོགས་པ་དང་ཅིག་གཞོན་ནུ་ཚོགས་པ་འགོ་བཙུགས་མཁན་དང་དེ་འདྲ་ཚང་མ་རེད། ཨ་ནི་བསོད་ནམས་ཤར་པ་ང་རང་ཚོ་གི་ཅེར་མེན་འདི་བྱས། དེ་ནས་བསྟན་འཛིན་དབང་འདུས་ཟེར་མཁན་ཅིག་ཡོད། ཀརྨ་འབྲུག་རྒྱལ་ཟེར་མཁན་ཅིག་ཁོ་རང་ཚོ་དང་བླངས་བྱས་ནས་ད་ལོ་དྲུག་ཙམ་འགྲོ་གི་རེད་ང་ཚོ་མཉམ་དུ། དེ་ནང་བཞིན་འཛིན་སྐྱོང་བྱེད་མཁན་སྤྱིར་བཏང་ཐུབ་བསྟན་ཤེས་རབ་ཁོ་རང་བྱས། དེ་མཉམ་དུ་ལ་ང་རོགས་པ་ར་བྱས། འགོ་བཙུགས་མཁན་ང་གཉིས་ཡིན་པ་ཡིན་ནའི་ད་ནམ་རྒྱུན་དུ་ནས་འཛིན་སྐྱོང་བྱེད་མཁན་འདི་ཁོ་རང་ཚོ་ཐུབ་བསྟན་ཤེས་རབ་དང་ངས་རོགས་པ་བྱེད་ག་བྱས། དེ་ནས་ང་ཚོ་དང་བླངས་མི་16་ཙམ་ཡོད། དང་བླངས་16་ཙམ་ཙམ་པ་ལ་16་འདི་ག་དུས་ཡིན་ནའི་ཡོད་པ་རེད། དེ་འདི་ནང་བཞིན་ཡང་ཅིག་ཅིག་ཚོགས་དུས་ཙམ་པ་ལ་དེ་ལས་རྦད་དེ་མང་ང་སླེབས་ཀྱི་རེད་དེ། ནམ་རྒྱུན་དུ་ནས་མི་16་འདི་ག་དུས་ཡིན་ནའི་སྐད་བཏང་ཆོག་ཆོག་རེད། འོ་དེ་འདྲ་ཅིག་ཡོད་ལ། ད་མི་16་དེ་གའི་ནི་ད་ཅིག་རྒྱུན་དུ་ནས་ཡོད་ཟེར་གསུངས་པའི་སྐབས་ལ་ཡ་ད་ཁོ་རང་ཚོ་སྒེར་གྱི་ཡང་ཅིག་ད་ཉིན་ལྟར་གྱི་ཕྱག་ལས་ཅིག་ཡོད་ཀྱི་རེད་པ། བྱས་ཙང་དེ་ཁོ་རང་ཚོའི་དུས་ཚོད་དེ་ག་འདྲས་སྟོན་གནང་གི་ཡོད་ན། ད་མང་ཆེ་མི་16་དེ་སྤྱིར་བཏང་གི་ཁོ་རང་ཚོ་དགོངས་པ་ཞུ་ཡ་ཡིན་པ་ད་ལས་ཀ་ནས་ང་ཚོར་གལ་ཆེན་པོ་དེ་འདྲ་ཡོད་པ་ན་ཁོ་རང་ཚོ་ལས་ཀ་ནས་དགོངས་པ་ཞུ་ཡ་བྱས། མང་ཆེ་ཅིག་ཧོ་ཊེལ་ལ་ལས་ཀ་བྱེད་དུས་ཙམ་པ་ལ་ཟ་ཁང་སྡེ་བ་ལས་ཀ་བྱེད་དུས་ཙམ་པ་ཟ་ཁང་སྡེ་བ་ལ་གཟའ་ཟླ་བ་དང་མིག་དམར་ཁོ་རང་ཚོ་གུང་སེང་རེད་འདུག་བ་ལ། དེ་ཡིན་དུས་ཀ་ནས་དེ་སྟབས་བསྟུན་བྱས་ནས་ང་རང་ཚོ་ད་ལྟ་གཟའ་ཟླ་བ་མིག་དམར་ལྷག་པ་འདུག་བཟོས་རེད། མང་ཆེ་ཅིག་ཟ་ཁང་ལས་ཀ་བྱེད་མཁན་བྱས། ཨ་ནི་མང་པོ་ཅིག་ད་ལྟ་ནིའུ་ཡོག་ལ་ཡིན་པ་ཡིན་ན་ཅིག་ཊེག་སི་ཨུ་བར་བཏང་མཁན་དེ་འདྲ་ཡོད་རེད་བ་ལ། དེ་ཁོ་རང་ཚོ་དགོས་དུས་དགོས་དུས་ག་དུས་ནས་ང་ཚོས་སྐད་བཏང་བ་ནི་ཁོ་རང་ཚོ་ཡོང་ཆོག་ཆོག་རེད་བྱས། ཁོ་རང་ཚོ་ལ་ཅིག་སྦྱིན་བདག་དེ་འདྲ་ཡོད་མ་རེད། ཁོ་རང་ཚོ་ག་དུས་འདོད་པ་ཡོད་ན་ཡོང་ཆོག་ཆོག་རེད་ཅེས་རེད། ད་ལྟ་རྣམ་པ་ཚོས་ཀྱིས་ད་ལྟ་ཧི་མ་ལ་ཡའི་ལས་འཆར་རྒན་རབས་ལས་འཆར་དེ་གི་ད་ཅིག་གི་ཨིན་ཇི་སྐད་ལ་མ་སོང་ལོ་གོ་ཡོད་པ་མཚོན་རྟགས་ཡོད་པ། མཚོན་རྟགས་དེ་ད་ཅིག་གི་ད་ཁྱེད་རང་ངོས་ནས་འགྲེལ་བཤད་ཡག་པོ་བསྐྱོན་པ་ཡིན་ན་ཅིག་ང་ཚོ་གསན་མཁན་རྣམ་པ་ཚོས་རེད། བརྙན་འཕྲིན་གསན་མཁན་རྣམ་པ་ཚོས་ད་དེ་དངོས་གནས་ལས་ཚིག་ཧི་མ་ལ་ཡའི་རྒན་རབས་ཀྱི་ལས་འཆར་ཟེར་མཁན་དེ་ཨ་ནི་དེ་མཚོན་རྟགས་དེ་རེད་ཟེར། མཚོན་རྟགས་དེ་གི་དོན་དག་སོགས་རེད། ད་དེ་གནད་འགག་དེ་རེད་ཟེར་འདྲ་ཅིག་ད་ཁོ་ན་གསན་མཁན་ཚོ་གི་དཔེར་ན་ལྟ་མཁན་ལྟད་མོ་ལྟ་མཁན་ཚོ་གི་མཁྱེན་པ་དོན་དག་ལ་ཡ་འགྲེལ་བཤད་ཐུང་ཐུང་ཞིག་སྐྱོན་དང་། ལགས་ལགས་སོ། ད་ང་ཚོ་གི་ལས་རྟགས་འདི་ད་ཚེ་འཕེལ་ཟེར་མཁན་ཞིག་ཡོད། ནམ་རྒྱུན་དུ་ནས་ལས་རྟགས་འདི་ཚོ་ཅིག་ཚོགས་པའི་མིང་དང་དེ་འདྲ་བྲིས་དུས་ཙམ་པ་ལ་ང་རང་ཚོ་གི་ཏོག་ཙམ་མི་འདྲ་བ་དགོས་འདུག་གང་ཡིན་ཟེར་ན་ང་རང་ཚོ་རྒན་པ་ལ་ལྟ་མཁན་ཡིན་དུས་ག་ནས་ལས་རྟགས་འདི་ག་པ་ག་ས་ལ་ཁོ་ཅིག་ལས་ཤོག་སྡེ་པ་ཡིན་པ་ཡིན་ནའི་རེད། ག་པ་ག་ས་ལ་འདི་ལས་རྟགས་འདི་མཐོང་གི་རེད། མཐོང་པ་ཡིན་ན་ལས་རྟགས་ཙམ་མ་ཡིན་པ་དེ་སྨོན་ལམ་རེ་ཅིག་དགོས་ཀྱི་འདུག་ང་ཚོའི་ངོས་ནས་རྒན་པ་ཚོ་ལ་སྨོན་ལམ་རེ་ཅིག་དགོས་ཀྱི་འདུག་ང་ཚོ་བསམ་བློ་མང་པོ་ཞེ་པོ་ཅིག་བཏང་བྱས་ནས་ཡང་ད་ངའི་པཱ་ལགས་འཇམ་དབྱངས་རྡོ་རྗེ་ལགས་ཁོ་རང་ཡིག་གཟུགས་བྲིས་མཁན་རེད། ཨ་ནི་པཱ་ལགས་ལ་ཞུས་བྱས་ནས་ཚེ་འཕེལ་ཟེར་མཁན་དེ་བཏགས་རེད་ལ། ང་ཚོ་ལས་རྟགས་དེ་ཚེ་འཕེལ། ད་ང་ཚོ་གི་སྨོན་ལམ་དེ་རྒན་འཁོགས་ཚོ་ཚེ་འཕེལ་བ་ཤོག་ཟེར་བ། ཡོད་དུས་སྐབས་ནས་གང་ལྟར་སྐྱིད་པོ་ཡོང་བ་དང་ན་ཚ་དེ་འདྲ་མ་ཡོང་བ་དང་གང་ལྟར་སེམས་པ་སྐྱིད་པོ་ཡོང་བ་ཤོག་ཟེར་ང་རང་ཚོ་ངོས་ནས་སྨོན་ལམ་དེ་འདུག་ཟིན། ཨ་ནི་ཚེ་འཕེལ་གྱི་ཟུར་དེ་ལ་སྒོར་སྒོར་ཅིག་ཡོད། སྒོར་སྒོར་དེ་ཨིན་ཇི་ནང་ཡིན་པ་ན་Circle of Life ཟེར། Circle of Life དེ་རྩོམ་པ་གང་ལྟར་སྐྱེས་པ་ནས་བྱས་ནས་མ་ཤི་བར་དུ་གང་ལྟར་སྒོར་སྒོར་ཅིག་ང་ཚོ་མི་ཚེ་ད་ཨིན་ཇི་ནང་ལོགས་ལ་འགྲེལ་བཤད་འདི་སམ་ས་ར་དང་དེ་འདྲ་དང་འབྲེལ་བ་ཡོད་པ་ཅིག་རེད། གང་ལྟར་ཤི་བ་ཡིན་ནའི་གང་ལྟར་བསྡད་དུས་ཙམ་པ་ལ་པི་སི་ཕུ་ལི་བྱས་སེམས་པ་སྐྱིད་པོ་བྱས་ནས་བསྡད། ཤི་དུས་ཙམ་ནས་སེམས་པ་སྐྱིད་པོ་བྱས་ནས་འོ་དེ་འདྲའི་གི་ང་ཚོ་སྨོན་ལམ་དང་དེ་འདྲ་བྱས་ནས་ལས་རྟགས་འདི་དོན་དག་ཆེན་པོ་རེད་བརྗོད་ལ་སྨོན་ལམ་རེ་བྱེད་ཡིན། ལགས། ད་དེ་ཚེ་རིང་བ་དང་ནད་མེད་པ་དང་དེ་གའི་ད་ཅིག་མཚོན་དོན་ཡིན་པ་སོང་ཙང་དཔེར་ན་དངོས་གནས་རང་རེད། ད་དཔེར་ན་རྣམ་པ་ཚོ་གི་རྒན་རབས་ཚོ་ལ་ད་ཕལ་ཆེར་གཟིགས་རྟོག་གནང་གི་ཡོད་པ་སོང་ཙང་ད་ཁོ་རང་ཚོ་གི་རེ་བ་དེ་ད་རྒན་རབས་པ་མང་པོ་ཅིག་མཉམ་དུ་འདུས་བྱས་ནས་ད་མཉམ་དུ་བཞུགས་པའི་སྐབས་ལ་ཡ་རྣམ་པ་ཚོ་གི་ད་ཅིག་ཁོ་རང་ཚོ་གི་སེམས་ཀྱི་བདེ་སྐྱིད་རེད། ལུས་ཀྱི་བདེ་སྐྱིད་རེད། དེ་འདྲའི་ཐོག་ལ་ཡ་གཟིགས་རྟོག་གནང་གི་ཡོད་པ་རེད། བྱས་ཙང་ད་ཚེ་རིང་ནད་མེད་ཟེར་དུས་སྐབས་ལ་ཡ་ད་ཚེ་རིང་པོ་བསྡད་དེ་ཞེ་དྲག་གི་གལ་ཆེན་པོ་ཅིག་རེད། དེ་ཡིན་ནའི་ད་ཡ་ང་ཚོའི་སྤྱི་བཏང་གི་ཟེར་བ་ཡིན་ན་ཚེ་རིང་པོ་བསྡད་པ་ཙམ་གྱིས་གནད་འགག་ཆེན་པོ་འདྲ་གལ་ཡིན་ན་མིན་ན་གནས་ཚུལ་འདི་ད་དེ་ཡང་ཅིག་ག་ཚོད་རྩོད་རྙོག་ཅན་གྱི་བཀའ་མོལ་ཅིག་རེད། ཡིན་ནའི་ཚེ་རིང་པོ་བསྡད་ཚེ་དེ་ཨ་ནི་དངོས་གནས་དོན་དང་ལྡན་པ་ཅིག་དགོས་ཀྱི་ཡོད་པ་སོང་ཙང་དེ་འདྲའི་གི་མཚོན་ལོ་ད་ཅིག་གི་དཔེར་ན་ཅིག་ཆོས་ཚོགས་ཁག་ཡིན་ན་འདྲ་བོད་པའི་སྤྱི་བཏང་སྒྲིག་འཛུགས་ག་འདྲ་ཅིག་གནང་གི་ཡོད་རེད། རྣམ་པ་ཚོས་གི་ད་ཅིག་མི་ཚོས་གི་ཡ་རྒན་རབས་རྣམ་པ་ཚོ་ཆེད་དུ་དཔེར་ན་ནམ་རྒྱུན་ནས་ཕར་བློ་ཡངས་པོ་གུ་ཡངས་པོ་དང་དེ་འདྲས་ཡོང་བ་དང་ད་གིན་ཁོང་ཚོ་དཔེར་ན་གསུངས་པ་ནང་བཞིན་བྱས་ནས་ད་དེ་འདྲས་ལས་འཆར་མང་པོ་ཞིག་སྤེལ་གནང་གི་ཡོད་པ་རེད། ད་ཅིག་གི་ཁོང་ཚོས་རྟག་པར་རེ་ཞིག་དཔེར་ན་སོ་སོའི་གཟིམ་ཤག་ནང་ལ་ཡར་བཞུགས་བྱས་ཆོས་རུབ་བྱས་མ་ཡིན་པ་ད་དཔེར་ན་ཅིག་བློ་ཡངས་པོ་གུ་ཡངས་པོ་དང་ཅིག་དེ་འདྲས་ཀྱི་དེ་ཡ་ནང་ལ་ཡ་ད་ལས་འགུལ་དཔེར་ན་ད་སྣ་མིན་སྣ་ཚོགས་ཅིག་ད་སྤེལ་གྱི་ཡོད་རེད། ཡིན་ནའི་ད་འཕྲོད་བསྟེན་ཙམ་མ་ཡིན་པའི་ད་ལས་འགུལ་གཞན་དག་ཅིག་ཁོང་ཚོ་སེམས་ཡངས་པོ་ཡོང་ཡ་གི་ཡང་དེ་ཚོ་འདྲ་ལ་དཔེར་ན་ལས་འཆར་དེ་དང་དེ་སྤེལ་གྱི་ཡོད་ཟེར་དཔེར་ན་ང་ལ་དཔེ་མཚོན་ཁ་ཤས་གསུངས་ནས། ལགས་ལགས། ད་གང་ལྟར་ད་པད་མ་ལགས་གསུང་ཡ་བདེན་པ་རེད། ད་གང་ལྟར་ཡིན་ནའི་སེམས་དེ་འདི་བྱེད་དུས་ཙམ་པ་ལ་སེམས་དེ་ལྷོད་ལྷོད་ཆགས་ཡ་ད་འདི་འདྲའི་ཆོས་ཀྱི་སློབ་སྦྱོང་བྱེད་ཡ་གི་འདི་ང་ཚོ་ལས་འཆར་གལ་ཆེན་པོ་ཅིག་ཡིན། ང་ཚོ་དེ་ལ་དགེ་བཤེས་ལགས་ཅིག་ཡོད་རེད། དགེ་བཤེས་བཀྲ་ཤིས་རྡོ་རྗེ་ཟེར་མཁན་ཅིག་ཁོང་ཕེབས་བྱས་ནས་ཡང་སེ་ཡང་སེ་ད་ལྟ་ནང་ཆོས་ངོ་སྤྲོད་གནང་ཡ་ད་གཅིག་བྱས། དེ་ནས་བླ་མ་མང་པོ་གདན་འདྲེན་ཞུས་ཡ། ད་ཁ་སང་ང་ཚོ་སྐྱབས་རྗེ་གླིང་རིན་པོ་ཆེ་གདན་འདྲེན་ཞུས་ཚར་ཟིན། དེ་ནས་བླ་མ་བཟོད་པ་རིན་པོ་ཆེ་གདན་འདྲེན་ཞུས་རེད། བླ་མ་མང་པོ་ཅིག་གདན་འདྲེན་ཞུས་ནས་ཡང་སེ་ཡང་སེ་ཆོས་ཀྱི་མཛད་པ་དེ་འདྲ་གནང་གི་ཡོད་རེད། གཅིག་དེ་བྱས། དེ་ནས་དེ་མ་ཡིན་པ་སྤྱི་བཏང་གི་སེམས་པ་སྐྱིད་པོ་ཡོང་ཡ་གི་ཆོས་དང་དམིགས་བསལ་གྱི་འབྲེལ་བ་མེད་པ་ཡིན་ནའི་སེམས་པ་སྐྱིད་པོ་ཡོང་ཡ་དེ། ང་ཚོ་དེ་ལ་གཞས་ལབ་མཁན་དེ་འདྲ་ཡོད་རེད། གཞས་འཁྲབ་སྟངས་ལབ་མཁན་དེ་འདྲ་ཡོང་ཡང་ཡོ་ག་དེ་འདྲ་ལབ་གཟུགས་པོ་ལ་ཡག་པོ་བྱས། ཨ་ནི་སྒོམ་རྒྱབ་སྟངས་ལབ་མཁན་དེ་འདྲ་བྱས། དེ་ནང་བཞིན་ཡི་གེ་བསླབ་ཡ། བོད་ཡིག་བསླབ་ཡ། ཨིན་ཇི་བསླབ་ཡ། རི་མོ་འབྲི་སྟངས་བསླབ་ཡ། འོ་དེ་འདྲའི་ཁོ་རང་ཚོ་བསླབ་མཁན་རང་ཕེབས་བྱས་ནས་གང་ལྟར་དེ་གས་དེ་ཆ་ཚང་ལོ་རིན་མེད་ཐོག་ནས་ཁོ་རང་ཚོ་ཕེབས་བྱས་ནས་བསླབ་ཀྱི་ཡོད་རེད་ལ། ཨ་ནི་ང་ཚོའི་འདོད་པ་དེ་ཞེ་པོ་ཅིག་སེམས་དང་དེ་འདྲ་འགྱུར་བ་བཏང་མ་ཐུབ་པས་ནས་ང་རང་ཚོ་ཐུབ་བསྟན་ཤེས་རབ་དང་ང་གཉིས་དང་ང་རང་ཚོ་ལས་ཀ་བྱེད་མཁན་ཚོ་གི་འདོད་པ་དེ་གང་ལྟར་རྒན་པ་ཚོ་ང་ཚོ་ཕ་མ་ཡིན་པ་ཡིན་ནའི་རེད། རྒན་འཁོགས་ཚོ་སྤོ་ལགས་རྨོ་ལགས་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་མི་ཚེ་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ད་ང་རང་ཚོ་དེ་ད་ང་ཚོ་གཞོན་པ་ཚོ་ག་རེ་ཆགས་པ་དེ་ཁོ་རང་ཚོ་ཐུགས་རྗེ་བཀའ་དྲིན་རེད། ད་ཁོ་རང་ཚོ་མཐའ་མ་དེ་ལ་ཡ་ཅིག་སེམས་པ་སྐྱོ་པོ་དང་གཅིག་པོ་དང་སེམས་པ་འབུ་སྲིན་དོག་པོ་བྱེད་མི་དགོས་བྱས་ནས་ང་རང་ཚོ་ངོས་ནས་ག་རེ་བྱེད་ཐུབ་པ་ཡིན་ན་ང་ཚོ་བྱེད་ཀྱི་ཡིན། ང་ཚོའི་གི་རེ་བ་རེད། འདིར་ཡིན་པའི་སྐད་ཆ་རེད། ལགས་སོ། དེ་རང་ཐོག་ལ་ཐབས་ཤེས་བཏང་བྱས་ནས་ལགས། རྣམ་པ་ཚོའི་ལས་འཆར་དེའི་གི་ངོས་ནས་ཅིག་གི་ད་ཁྱད་ཆོས་གཙོ་བོ་ཅིག་ག་རེ་ཟེར་ན་ད་ཅིག་གི་བོད་མིའི་གི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་དགོངས་པ་ནང་བཞིན་བྱས་ནས་ད་རང་ཁ་རང་གསོ་དང་སོ་སོའི་རྐང་པའི་སྒང་ལངས་ཐུབ་པའི་གི་དེ་འདྲས་ཀྱི་ད་ལས་འགུལ་ཅིག་གི་དེའི་ཆ་ཤས་ཅིག་ཡིན་པ་ཅིག་ལ་ང་དཔེར་ན་མངོན་གྱི་འདུག་བྱས་ཙང་ད་དེ་རྒན་འཁོགས་ཚོ་ལ་ཡང་ད་དཔེར་ན་ཅིག་གི་ད་ཆོས་དང་རིག་གཞུང་སྐད་ཡིག་དང་དེ་འདྲས་ཀྱི་ད་ལས་དོན་མང་པོ་ཅིག་སྤེལ་དགོས་པའི་སྐབས་ལ་ཡང་ད། དཔེར་ན་ཅིག་གི་ཨ་མི་རི་ཀ་ནང་སྤྱིར་བཏང་གི་རྒན་རབས་རྣམ་པ་ཚོ་གི་ཆེད་དུ་དཔེར་ན་ད་སོ་སོའི་ལོ་ག་ཚོད་ཅིག་ཡར་ཆེན་པོ་ཆགས་སོང་ན་སོ་སོའི་དཔེར་ན་ཅིག་གི་དེ་ཡང་ཅིག་གི་ ག་སོ་རེད། རྒན་འཁོགས་ཀྱི་ད་སྒྲིག་འཛུགས་དེ་འདྲ་ནང་ཕར་བསྡད་བྱས་ནས་ཞུ་ཡ་གི་དང་དེའི་གི་འགྲོ་སོང་དེ་སོ་སོས་བཏང་དགོས་ཡ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་ལྟ་རྣམ་པ་ཚོ་གིས་བཙུགས་གནང་པའི་གི་ད་དཔེར་ན་རྒན་རབས་ལས་འཆར་དེ་ཆ་བཞག་པ་ཡིན་ན་ད་དེ་གི་རོགས་རམ་དེ་ད་དཔེར་ན་ཕྱི་ལོགས་ནས་དེ་ག་ཡོང་གི་ཡོད་ན་མེད་ན་ད་གང་ལྟར་དེ་གི་རང་ཁ་རང་གསོ་བཟོ་རེ་གནང་པ་རེད་གི་སྒྲིག་འཛུགས་ཤིག་རེད་པ། ལགས་རེད་ལགས། ད་ང་ཚོ་ལོ་6་ཙམ་འགྲོ་བར་ད་ཅི་ཞུས་པ་ནང་བཞིན། སྤྱིར་བཏང་གཞུང་དང་དེ་འདྲ་ནས་གས་དངུལ་དང་རོགས་རམ་དེ་འདྲ་སླེབས་མ་མྱོང་། ཨ་ནི་མི་མང་ནས་ང་རང་ཚོ་དམིགས་བསལ་གྱི་ཞལ་འདེབས་དང་དེ་འདྲ་བསྡུ་མ་དགོས་པ་བྱས་ནས་སྔོན་མ་ཡིན་པ་ཡིན་ན་ང་རང་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ཐུབ་བསྟན་ཤེས་རབ་ཁོ་རང་ལས་ཀ་བྱེད། ང་རང་ཚོ་མི་16་17་དེ་གང་ཚང་ལས་ཀ་བྱེད་མཁན་ཡིན་པ་སོང་ཙང་ང་རང་ཚོ་དངུལ་བསྡུས་བྱས་ནས་ལོ་ཁ་ཤས་ཤིག་འདུག་སེ་ཕྱིན་པ་རེད། དེ་ནས་རྗེས་ནས་རྒན་འཁོགས་མང་རུ་འགྲོ་དུས་ཙམ་པ་ལ་ནིའུ་ཡོག་ལ་ཅིག་ཧི་མ་ལ་ཡའི་རི་རྒྱུད་ད་མེ་ཡར་སི་ཨོ་ཕི་སི་ད་གཞུང་གི་ད་གྲོང་ཁྱེར་གྱི་གྲངས་ཀ་འདྲ་པོ་དེ་འབུམ་གཅིག་ཙམ་ཡོད་རེད་ཟེར་གྱི་འདུག་ལ། ཨ་ནི་དེ་དུས་ཙམ་པ་ཁོ་རང་ཚོ་ཡང་མི་གྲོངས་མཁན་དེ་འདྲའི་སྐྱེས་སྐར་དེ་འདྲའི་གང་ལྟར་གཞས་འབུལ་བཏང་རོགས་བྱེད་ཅེས་ཅེས་མ་མ་ལ་ནི་ཅིག་ཚོགས་བཏང་རོགས་བྱེད་ཟེར་མཁན་དང་ཁ་ལག་སྦྱིན་བདག་དང་དེ་གས་དེ་ཆ་ཚང་ལ་བང་བསྒྲིགས་བྱས་ནས་ད་ལྟ་ཡིན་པ་ཡིན་ན་ཁ་ལག་དང་དེ་འདྲའི་སྦྱིན་བདག་ཁོ་རང་ཚོ་བང་བསྒྲིགས་ནས་ཡོད་རེད་ལ། ཁང་གླ་དང་ཅིག་རོ་ལ་དེ་དུས་ག་ནས་ང་རང་ཚོ་ཞེ་པོ་ཅིག་མི་ལ་རེ་དགོས་ཐུག་མ་སོང་། ད་ལྟ་བར་དུ་ཡིན་པ་ཡིན་ན་ད་ད་ལྟ་གཞི་ནས། ཟླ་ཉིན་ལོ་ནས་བྱས་ནས་གཞུང་དང་འབྲེལ་བ་བྱས་བྱས་ནས་ད་གཞུང་དང་སྐད་ཆ་བཤད་དང་བཤད་བཞིན་པ་ཡིན། ང་ཚོ་འབྲེལ་བ་ཤུགས་ཆེ་རུ་ཆེ་རུ་བཏང་གི་ཡོད། ལགས་ལགས་སོ། ད་དེ་ཡི་བར་ན་གཞུང་དང་འབྲེལ་བ་གནང་ཡ་དེ་དངོས་གནས་ཅིག་གི་ད་བར་ན་དཔལ་འབྱོར་གྱི་ཐོག་ནས་རེད། བར་ན་སྒྲིག་འཛུགས་ཐོག་ནས་རེད། ད་ཨ་མི་རི་ཀའི་ནང་ལ་ང་ཚོས་བར་ན་ལས་དོན་ག་རེ་བརྩམས་པ་ཡིན་ནའི་སྒྲིག་འཛུགས་ག་རེ་བཙུགས་པ་ཡིན་ནའི་སྒྲིག་འཛུགས་དེ་དངོས་གནས་ཅིག་གི་རྒྱལ་ཁབ་དེའི་གི་ཁྲིམས་དང་མཐུན་པ་ཅིག་དགོས་ཀྱི་ཡོད་པ་རེད། བྱས་ཙང་རྣམ་པ་ཚོའི་ལས་འཆར་དེ་དངོས་གནས་ཅིག་གི་ད་ཁྱེད་རང་གསུངས་པ་ནང་བཞིན་བྱས་དབུ་འཛུགས་གནང་བྱས་ནས་མ་འོངས་པ་ལ་ད་ཕྱག་ལས་དེ་རྒྱ་སྐྱེད་བཏང་ཡ་དང་དེ་འདྲའི་ཐོག་གང་ཅིའི་ཐོག་ལ་ཐུགས་ཕན་ཆེན་པོ་ཞེ་དྲག་གསོས་ཀྱི་རེད། བྱས་ཙང་ངས་ཡང་ད་སྐར་མ་གཅིག་ལ་སྐབས་འདི་ལ་ཡ་ཅིག་གི་ཁྱེད་རང་ལ་བཀའ་འདྲི་ཞུ་ཡ་ཅིག་ག་རེ་ཟེར་ན། ད་ད་ལྟ་རྣམ་པ་ཚོས་ཀྱི་སྐུ་ངལ་གལ་ཆེན་བསྐྱོན་བྱས་ནས་ད་ལྟ་ནིའུ་ཡོག་གི་ནང་ལ་བཞུགས་མཁན་གྱི་ད་བོད་པ་གཙོ་བོར་གྱུར་པའི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མི་མང་པོ་ཞེ་པོ་ཅིག་ལ་ཡ་འདུག་སེ་བར་ན་ད་དེ་རེད། ལྷག་པར་དུ་རྒན་པ་ཚོ་ལ་ཡ་ད་ལྟ་རྟོག་ཡོང་ཡ་ཐུང་ད་དེ་འདྲའི་ལས་འཆར་སྤེལ་བྱས་ནས་ད་དངོས་གནས་གྲུབ་འབྲས་ལ་གང་ལ་གང་སོན་གྱི་ཡོད་རེད། ཨ་ནི་དེའི་ནང་ཞུགས་མཁན་ཚོ་ཚང་མ་ཅིག་སྤྲོ་པོ་ཞེ་པོ་ཅིག་ཡོད་བཟོ་འདྲ་ཅིག་རྣམ་པ་ཚོས་ཀྱི་དྲ་རྒྱའི་ནང་ལ་ཡ་འདུག་མཐོང་ཡ་འདུག་དེ་དང་ད་མ་འོངས་པ་ལ་རྣམ་པ་ཚོས་ཡང་ཅིག་ད་དེ་ཁྱེད་རང་ཚོ་གི་ལས་འཆར་འདི་ལ་ཡ་དཔེ་བལྟས་བྱས་ནས་ཨ་མི་རི་ཀའི་གི་ད་ཅིག་གི་ནང་ལ་ཡ་ཆ་བཞག་པ་ཡིན་ན་ད་བོད་མི་མི་ཚོགས་མང་པོ་ཡོད་མཁན་བསྡད་མཁན་དེ་རེད། ཅིག་གི་བར་ན་ཡོད་རེད། ལྷག་པར་དུ་ཨ་ནི་ཅིག་གི་བར་ན་ཨ་མི་རི་ཀའི་བྱང་ཕྱོགས་ལ་ཆ་བཞག་པ་ཡིན་ན་ཁེ་ན་ཌའི་གྲོང་ཁྱེར་ཆེན་པོ་ཊོ་རོན་ཊོ་ནང་ལ་ད་བོད་པ་སྟོང་ཕྲག་མང་པོ་ཡོད་རེད། ཁྱེད་རང་ཚོ་གི་བཙུགས་པའི་ལས་འཆར་དེ་ཡི་གི་བརྒྱུད་ནས་ཨ་ནི་ཅིག་ད་རྒྱལ་ཁབ་ཟེར་ན་གཞན་དག་བར་ན་ཅིག་ཧྥ་རན་སི་དང་འཇར་མ་ནི་སོགས་དེ་འདྲའི་ནང་ལ་བོད་པ་གང་ལ་གང་འཚམ་ཞིག་ཡོད་པ་རེད། དེ་དང་ཕྱོགས་མཚུངས་དེ་ནས་ཨ་མི་རི་ཀའི་གྲོང་ཁྱེར་ཆེན་པོ་བར་ན་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ད་ནིའུ་ཡོག་ཙམ་མ་ཡིན་པའི་བར་ན་ཤར་ནུབ་ཕྱོགས་ལ་བར་ན་གྲོང་ཁྱེར་ཆེན་པོ་དེ་འདྲ་ཡོད། དེ་གའི་ནང་ལ་བོད་པ་ཁྱོན་ཆེན་པོ་ཡོད་པ་སོང་ཙང་ད་ག་ལེ་ག་ལེ་མི་ཚང་མ་ག་པར་ཡིན་ནའི་ཅིག་གི་ད་དགུང་ལོ་མ་སོན་ཡར་བགྲེས་རུ་བགྲེས་རུ་བགྲེས་འགྲོ་གི་རེད། ཨ་ནི་བགྲེས་རུ་བགྲེས་འགྲོ་དུས་ག་ལ་ཡ་ད་ཅིག་ཁོ་རང་ཚོ་གི་ཨོ་ང་ཚོ་བོད་པ་ནིའུ་ཡོག་ནང་ཡོད་པའི་གི་ད་ལྟ་ཧི་མ་ལ་ཡའི་ལས་འཆར་འདྲ་པོ་ཅིག་བྱུང་ན་བསམ་པ་དེ་འདྲ་ཡོང་མདོག་ཁ་པོ་རེད། ད་དེ་འདྲ་ལ་རྣམ་པ་ཚོའི་ཕར་ཡ་ཅིག་གི་ཡང་འབྲེལ་བ་འདི་མ་འོངས་པ་བོད་འདྲ་གི་བོད་འདྲ་དཔེ་མཚོན་རུ་བཞག་ན་དེ་འདྲ་གི་གནང་གི་ཡོད་ན། ང་ཚོ་ད་ག་རང་ལ་དཀའ་ལས་མང་པོ་ཅིག་རྒྱག་གི་ཡོད་ལ། ང་ཚོ་དེ་ད་ཅི་ཞུས་པ་ནང་བཞིན་ཞེ་པོ་ཅིག་ཧི་མ་ལ་ཡའི་རྒན་རབས་ལས་འཆར་ཚོགས་པ་ཆེན་པོ་བཙུགས་ཡ་དང་ང་ཚོ་དམིགས་བསལ་གྱི་སྔོན་ནས་འགོ་བཙུགས་དུས་ནས་འདོད་པ་མེད་དུས་ཙམ་ད་ང་ཚོ་ཡག་པོ་ཆགས་ཡོང་དུས་སྐབས་ནས་ས་ཆ་གཞན་པ་ལ་ཡིན་པ་ཡིན་ནའི་བཙུགས་ཡ་ཡོད་ཆོག་ག་ཟེར་བ། ཁོ་རང་ཚོ་ཡིན་པ་ཡིན་ནའི་དེ་འདྲས་ཅིག་ང་རང་ཚོ་བོ་སི་ཊོན་ལ་ཡོད་ན་ཡག་པོ་འདུག་ང་ཚོ་ཊོ་རོན་ཊོ་ལ་ཡོད་ན་ཡག་པོ་འདུག་སྦེལ་ཇི་ཡམ་ད་གང་བྱུང་ས་ཆ་འདྲ་མ་འདྲ་ནས་ཁོ་རང་ཚོ་གི་མཚམས་མཚམས་དེ་འདྲས་ཡི་གེ་དེ་འདྲས་སླེབས་ཡོང་གི་འདུག་དེ་ཡིན་དུས་ག་ནས། ང་ཚོའི་འདོད་པ་འདི་གང་ལྟར་ཧི་མ་ལ་ཡའི་རྒན་རབས་ལས་འཆར་ང་རང་ཚོ་རང་ཕྱིན་བྱས་བཙུགས་མ་དགོས་པ་བྱས་ན་ཁོ་རང་ཚོ་ས་ཆ་ལ་གཅིག་གི་མི་ནི་སོ་ཊ་ཡིན་པ་ཡིན་ནའི་ད་ཁོ་རང་ཚོ་སྤྱི་ཁང་དང་དེ་འདྲ་ཡོད་དང་ཡོད་རེད་དེ། ང་རང་ཚོ་འདུག་བྱས་པ་ནང་བཞིན་ཉིན་ལྟར་རེ་བྱས་ཏེ་རྒན་པ་ཚོ་ཕེབས་ས་ཡོད་ཡ་ཅིག་བཟོ་ཐུབ་པ་ན་དཔེ་མ་སྲིད་ཡག་པོ་འདུག་ད་དེའི་ཐོག་ལ་ཡང་ང་རང་ཚོ་ཉམས་མྱོང་ཏོག་ཙམ་ཡོད་རེད། ལོ་6་ཙམ་ཕྱིན་རེད། བྱས་དུས་ག་ནས་ང་རང་ཚོ་ལ་སྐད་ཆ་དྲི་མཁན་དེ་འདྲའི་ཁ་ཤས་འབྱོར་གྱི་འདུག་ཨ་ནི་ང་རང་ཚོ་ལན་རྒྱག་རྒྱུ་ང་རང་ཚོ་ངོས་ནས་རོགས་པ་ག་རེ་བྱེད་དགོས་ཡོད་ནའི་ད། ད་ག་སེ་ཅིག་རྒན་གོག་ས་ཆ་གཅིག་ལ་ཁང་པ་གཅིག་ནང་བླུགས་བཞག་པ་ཙམ་འགྲིག་གི་མ་རེད། ད་ག་ནང་བཞིན་འདི་མཉམ་དུ་ལ་ཡ་ཅིག་ལས་འཆར་འདི་འདྲ་སྤེལ་དགོས་ཀྱི་ཡོད་རེད་ལ། གཞུང་དང་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཁྲིམས་མང་པོ་ཅིག་ཡོད་རེད་ལ། འོ་འདི་གས་ཚང་མ་ང་ཚོ་གིས་བསླབ་ཐུབ་ཀྱི་རེད། འདི་དུས་ག་ནས་དེ་རིང་ད་ལྟ་དྲ་རྒྱ་གཟིགས་མཁན་ཚོ་འདི་ཊོ་རོན་ཊོ་ལ་ཡིན་པ་ཡིན་ནའི་ས་ཆ་ག་པར་ཡོད་པ་ཡིན་ནའི་དེ་འདྲ་བཙུགས་འདོད་ཡོད་པ་ཡིན་ན་ང་ཚོ་དང་ཐད་ཀར་འབྲེལ་བ་གནང་པ་ཡིན་ན་ང་ཚོས་ང་རང་ཚོ་ཤེས་པ་འདི་ང་ཚོ་གིས་དགའ་པོའི་ངང་ནས་ཕར་ཞུ་གི་ཡིན། ཨ་ནི་བྱེད་ཐུབ་ན་ཡག་པོ་འདུག་འགྲོ་སོང་ཆེན་པོ་ནི་ཡོད་མ་རེད། སོ་སོའི་ངོས་ནས་དཀའ་ལས་ཏོག་ཙམ་དུས་ཚོད་ཏོག་ཙམ་བཏོན་བྱས་ནས་རྒན་པ་ཚོ་ལ་བྱེད་པ་ཡིན་ན་ཁོ་རང་ཚོ་རྒན་པ་ཚོ་སྙིང་རྗེ་སེམས་པ་ཧང་སང་ཡག་གི་སྐྱིད་པོ་ཡོང་གི་ཡོད་རེད། འདི་ང་རང་ཚོ་མཐོང་གི་འདུག་བྱས་ཙང་འདི་གནང་རོགས་བྱེད་ང་ཚོས་རེ་བ་ཞུ་ཡ་ཡིན། ལགས་ལགས་སོ། ཐུབ་བསྟན་ལགས། ད་ངས་བཀའ་འདྲི་གཞན་དག་ཅིག་ཞུས་པ་ཡིན་ན། ད་རྣམ་པ་ཚོས་ཀྱི་ད་ལྟ་ཅིག་གི་ནིའུ་ཡོག་ཁུལ་ལ་ཡ་ཅིག་གི་ད་ཧི་མ་ལ་ཡ་གི་ཁུལ་གྱི་བོད་མི་གཙོ་བོར་གྱུར་པའི་ད་ཅིག་བོད་པའི་མི་རིགས་དང་སྐད་ཡིག་དང་གང་ཅི་སོགས་གཅིག་པ་ཡིན་པ་པ་ནས་ད་ཤར་པ་དང་རྟ་མང་དང་དེ་གའི་མཉམ་དུ་འདུས་པའི་ཐོག་ནས་ད་ཧི་མ་ལ་ཡའི་ལས་འཆར་དེ་དངོས་གནས་ཅིག་གི་བཙུགས་གནང་བ་རེད། དེ་ད་ལས་འཆར་དེ་རྒྱ་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་ཅིག་དང་ཆེ་རུ་འགྲོ་ཡ་གི་ད་དེའི་ཐོག་ལ་ཅིག་ད་རུང་སྔར་ལས་ལྷག་པའི་ལམ་ལྷོང་དང་དེའི་ནང་མི་མང་རུ་མང་རུ་མང་རུ་དེ་འདྲས་ད་ཞུགས་ཐུབ་པའི་ད་སྒོ་ནས་ང་ཚོའི་གི་དཔེར་ན་ཅིག་གི་རེ་བ་ཡིན་པ་ཅིག་མཐོང་གི་འདུག་དེ་དང་ཕྱོགས་མཚུངས་ད་ལྟ་ཐུབ་བསྟན་ལགས་ཁྱེད་རང་ཚོ་གི་སྐུ་དབུ་འཛུགས་གནང་བའི་དཔེར་ན་ལས་འཆར་གྱི་དཔེར་ན་ད་རྒྱ་གར་ལ་ཡ་ཨ་མི་རི་ཀ་ནས་ཕར་ཕྱི་ལ་ཐོན་ནས་རྒྱ་གར་ནང་ལ་ཅིག་དངོས་གནས་བོད་པ་ཅིག་ཉམ་ཐག་ཞེ་པོ་དེ་འདྲའི་ནང་ལ་ཡ་ཅིག་གི་ཡང་ཅིག་གི་རྒྱ་ཆེན་པོ་ཆེ་ཆུང་ལ་མ་དཔག་པའི་ཁྱེད་རང་ཚོ་རོགས་རམ་དེ་འདྲའི་དཔེར་ན་ད་རྒྱལ་བ་རིན་པོ་ཆེ་དགུང་ལོ་80་ལ་ཕེབས་པའི་སྐབས་ལ་ཡ་ད་ཅིག་གི་དགུང་ལོ་80་གི་མཚོན་དོན་གྱི་ཐོག་ལ་ཡ་ཅིག་ད་རྒྱ་གར་ནང་ལ་ཡང་ཅིག་གི་དེ་འདྲས་ཀྱི་རོགས་རམ་དེ་འདྲ་གནང་འདུག་བ། དེ་དང་འདྲ་བ་ཡང་ཅིག་གི་བོད་མི་ཁ་ཅིག་ལ་ས་ཆ་ཁ་ཅིག་ལ་ཡ་ཞེ་དྲག་གི་ཛ་དྲག་གི་དཀའ་ངལ་དེ་འདྲ་ད་ཅིག་གི་དཔེར་ན་གཟུགས་པོའི་ཁོ་ཚོ་འགྲུལ་ལམ་ལ་ཐོག་དཀའ་ངལ་ཡོང་བ་དོན་དག་དེ་འདྲས་ལ་ཡང་ཅིག་རྣམ་པ་ཚོས་ཀྱི་ཕྱག་རོགས་དེ་འདྲ་གནང་བའི་དེ་འདྲས་རྣམ་པ་ཚོས་ཝེབ་ཀྱི་ཟུར་དེ་འདྲ་ཅིག་གི་ཟུར་དེ་འདྲ་ནང་དཔེར་ན་གསལ་གྱི་ཡོད་པའི་བཟོ་འདྲ་མཐོང་གི་འདུག་ད་དེའི་འགྲེལ་བཤད་ཐུང་ཐུང་ཞིག་སྐྱོན་དང་། ལགས་ལགས། ད་དེ་ལོ་གཉིས་གསུམ་སྔོན་ལ་ང་རང་ཚོ་འགོ་བཙུགས་པ་རེད། འགོ་བཙུགས་ཡས་དེ་དེ་ལ་རྒན་པ་ཚོ་ལ་དངུལ་དང་དེ་འདྲ་གི་ཞེ་པོ་ཅིག་དཀའ་ངལ་ཡོད་མ་རེད། ཁོ་རང་ཚོ་སྤུ་གུ་བཏང་མཁན་ཡོད་རེད་པ། ད་དེ་དུས་ཙམ་ནས་དེ་ལ་ཡོད་རྒན་པ་ཚོ་ལ་ང་ཚོ་དུས་ཚོད་སྤྲད་ཀྱི་ཡིན། རྒྱ་གར་ལ་ཡོད་པ་འདི་ག་དེ་ལ་ང་ཚོ་དངུལ་དང་དེ་འདྲ་གི་རོགས་རམ་ག་རེ་བྱེད་ཐུབ་ཀྱི་འདུག་ང་ཚོ་གང་ཐུབ་ཐུབ་བྱེད་ཀྱི་ཡིན། ང་རང་ཚོ་ད་འཛིན་སྐྱོང་བྱེད་མཁན་ཚོ་ང་རང་ཚོ་ཐག་གཅོད་བྱས་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་དུས་ཙམ་པ་ལ་ཨ་ནི་ང་ཚོའི་རྒྱ་གར་ལ་ཡོད་པ་གི་ཉམ་ཐག་རྒན་གོག་80་ཅིག་ལ་སྒོར་མོ་15,500་ཟླ་བ་ལ་ཕུལ་གྱི་ཡིན། རྒྱ་གར་སྒོར་མོ་མང་པོ་ད་མ་རེད་དེ། དེ་གི་ཅིག་གི་ཚལ་ཉོ་ཡ་དང་དེ་གས་དེ་ཕན་ཐོགས་ཀྱི་རེད། ཨ་ནི་ལོ་གཅིག་རིང་ག་ལ་ཨ་ནི་འདི་ང་ཚོས་བྱས་པ་ཡིན། དེ་རྗེས་ལ་ཡ་ང་ཚོ་གི་ལས་འཆར་གལ་ཆེན་པོ་ཅིག་དཀའ་ངལ་དེ་ལྟ་དུས་ཙམ་པ་ཆུང་ཆུང་རེད་དེ། རྒན་གོག་ཁོ་རང་ཚོ་དོ་བདག་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ག་རེ་འདུག་ལབ་ན། གསང་སྤྱོད་དེ་དཀའ་ལས་ཞེ་པོ་ཅིག་འདུག་རྒྱ་གར་ལ། རྒྱ་གར་གྱི་གསང་སྤྱོད་དེ་མར་བསྡད་དགོས་དུས་སྐབས་ནས་པུས་མོ་ནད་པ་དང་སྐེད་པ་ནད་པ་ཡིན་དུས་ཡར་ལངས་ཐུབ་ཀྱི་མི་འདུག་ཨ་ནི་གསང་སྤྱོད་འགྲོ་ཡ་འཚེར་བྱས་ནས་ཇ་འཐུང་གི་མེད། ཆུ་འཐུང་གི་མེད། དཔེ་མ་སྲིད། ཨ་ནི་རྒན་པ་ཚོ་སྙིང་རྗེ། ད་མི་ཚེ་རྫོགས་ཁ་ལ་མོ་དེ་གསང་སྤྱོད་ཀྱི་སེམས་ཁྲལ་བྱེད་དགོས་བྱུང་ན་དེ་ཆོ་མི་འདུག་ང་ཚོ་གཅིག་བྱེད་ཀྱི་ཡིན་ད་ལབ་ནས་ང་ཚོ་གསང་སྤྱོད་ཕྱི་རྒྱལ་གྱི་གསང་སྤྱོད་ད་མར་བསྡད་ཡ་ཡོད་རྐུབ་བཙུགས་ཡ་ཡོད་གསང་སྤྱོད་དེ་འདྲ་ཅིག་བྱེད་དགོས་འདུག་ང་ཚོ་འདི་འདྲ་བྱས་ནས་30་གསང་སྤྱོད་30་བཙུགས་མེད་འགྲོ་ལ། ལགས་ལགས། དེ་འདྲ་རེ་ཅིག་བྱས་ཡིན། དེ་ལ་དེ་ནས་ཨོ་རི་ས་སྡེ་པ་ཅིག་ལ་ད་ང་ཚོ་བོད་པ་སྤུ་གུ་ཞིག་འདུག་སྙིང་རྗེ། ཁོ་རང་རྐང་པ་པེ་ར་ལའིཛ་བྱས་འགྲོ་མ་ཐུབ། ཨ་ནི་དེ་ནས་དེ་འདྲ་འཁོར་ལོ་བཏང་ནས་ས་ལ་དྲུད་ནས་འགྲོ་ཡ་གི་དེ་འདྲའི་གི་གནས་སྟངས་འདྲ་ཞིག་རེད་ཤག་ད་དེ་ཁོ་རང་རྒན་གོག་ད་མ་རེད་དེ། ཁོ་རང་ལ་ཅིག་བྱེད་ཐུབ་པ་ཡིན་ན་ཁོ་རང་གི་མི་ཚེ་འགྱུར་བ་ཐེབས་ས་རེད། དེ་འདྲ་བྱས་ནས་ང་ཚོ་ལ་ཞུས་བྱས་ན་ང་ཚོས་བརྟག་དཔྱད་རེ་བྱས་དངོས་གནས་རེད་ཤག་ཨ་ནི་ང་ཚོ་ཁོ་རང་ལ་ཞལ་འདེབས་བསྡུས། ང་ཚོ་དངུལ་བསྡུས་བྱས་ནས་ཨ་ནི་སྦག་སྦག་ཉོ་ཡས་ཀྱི་ཅིག་དེ་བྱས་པ་ཡིན་ལ། ཨ་ནི་སྦག་སྦག་དེ་འཁོར་ལོ་ཁོ་སྦག་སྦག་འཁོར་ལོ་བཞི་བྱེད་མཁན་དེ་འདྲ་ཅིག་ཁོ་རང་ཚོ་ཉོས་ནས་སྤྲད་ནས། ཨ་ནི་ད་ལྟ་ཁོ་རང་སྦག་སྦག་དེ་འཁྱེར་ནས་ཕར་ཚུར་ཕྱིན་ལས་ཀ་རེ་ཅིག་བྱས་ཅིག་ཡག་པོ་རེ་ཅིག་བྱུང་གི་འདུག་ད་ད་ག་ནང་བཞིན་ད་ས་ཆ་ཁ་ཤས་རྒན་གསོ་ཁང་དེ་པ་ལ་ཕྱི་ལོགས་ལ་རྒན་གོག་ཚོ་འགྲོ་དུས་ཙམ་པ་ལ་རིལ་བའི་ཞེད་སྣང་འདུག་ནག་ཁུང་རེད་ཤག་ས་ནས་རྒྱ་གར་ལ་དེ་ཆུ་རློན་པ་རེ་བྱས་ཞལ་ལག་དེ་ཚོ་ཅིག་རློན་པ་དེ་དག་ཤོར་ཤོར་ཤོར་འདྲ་པོ་ཅན་དེ་ཡིན་དུས་ཀ་ནས་ང་ཚོས་སོ་ལར་དེ་འདྲ་བཙུགས་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ད་ད་ལྟ་མ་འོངས་པ་ལ་ནས་ད་ཨོག་ཊོ་བར་སྤྱི་ཟླ་10་པ་དེ་བ་ཅིག་ལ་ང་རང་ཚོ་ཐུབ་བསྟན་ཤེས་རབ་ལགས་རྒྱ་གར་ལ་ཕེབས་བྱས་ནས་མོན་གྷོ་དེ་བ་ལ་རྒན་གསོ་ཁང་དེ་བ་ལ་ད་ག་རེ་ག་རེ་བྱེད་དགོས་འདུག་ཁོ་རང་གཟིགས་སྐོར་ལ་ཅིག་ཕེབས་དགོས་པ་རེད། ང་ཚོས་ཞེ་པོ་བྱེད་ཐུབ་ཀྱི་མ་རེད་དེ། གང་ལྟར་ཆུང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 ་དཀའ་ངལ་ཆུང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 ་དེ་འདྲ་སེལ་ནས་ང་ཚོ་གི་རྒན་གོག་ཚོ་གི་མི་ཚེ་འགྱུར་བ་བཏང་ཡ་འདུག་བས་དེ་འདྲ་བསམ་བློ་བཏང་གི་ཡོད། ལགས་ལགས་སོ། ཐུབ་བསྟན་ལགས་འདི་ཞེ་དྲག་དངོས་གནས་དཔེར་ན་ཅིག་རྗེས་སུ་ཡི་རང་ཡ་ཞེ་དྲག་ཡག་པོ་རེད་བསམ་གི། གང་རྣམ་པ་ཚོ་ཁྱེད་རང་གསུངས་པ་ནང་བཞིན་ཅན་ཞེ་པོ་འདྲའི་རྒྱ་ཆེན་པོ་ཞེ་པོ་འདྲའི་ད་དཔེར་ན་ཐུགས་གནང་ཐུབ་ཡ་གི་རེ་བ་དང་ཅིག་གི་སྨོན་འདུན་ཡོད་པ་ཡིན་ནའི། ད་ཡང་ཅིག་གི་གནས་དང་དུས་དང་དཔལ་འབྱོར་དང་གང་མང་པོ་ཅིག་ཐོག་ལ་བསམ་བློ་བཏང་དགོས་པ་སོང་ཙང་། ད་ས་གནས་ས་ཐོག་རང་ལ་དཀའ་ངལ་དེ་འདྲའི་ཆེན་པོ་ཞེ་པོ་འདྲ་ཡོད་པ་ཡིན་ན་དེ་ཚོ་སེལ་ཡ་དེའི་ཐོག་ལ་རྣམ་པ་ཚོ་འདྲ་པོ་དབུ་འཛུགས་གནང་ཐོག་ཞེ་དྲག་ཡག་པོ་རེད་བསམ་གི། ད་ངས་བཀའ་འདྲི་ཞུ་ཡ་མཐའ་མ་དེ་ཡིན། ད་ད་ལྟ་རྣམ་པ་ཚོས་ཀྱི་ད་ཅིག་གི་རྩ་བའི་གི་ཧི་མ་ལ་ཡའི་ལས་འཆར་བཙུགས་ནས་ལོ་ཕལ་ཆེར་ལྔ་དྲུག་ཅིག་ཕྱིན་འདུག་དེ་ཡིན་ནའི་རྣམ་པ་ཚོས་ད་ཅིག་གི་ད་རྒན་རབས་ཚོ་ཐོག་ལ་ཡ་ཅིག་སྤེལ་དགོས་ཡ་ལས་འཆར་འདྲ་མ་དེ་གའི་ད་ཅིག་གི་དཔེར་ན་ཇེག་སན་ཧའི་ཊི་ནང་ནིའུ་ཡོག་གྲོང་ཁྱེར་ནང་གི་ཇེག་སན་ཧའི་ཊི་ལ་ཡ་ཨ་ནི་ཅིག་གི་ཤར་པའི་དགོན་པའི་ནང་གནང་གི་ཡོད་པ་སོང་ཙང་། མ་འོངས་པ་ལ་ག་ལེ་ག་ལེ་ལ་རྣམ་པ་ཚོས་ཀྱི་ད་ཅིག་གི་རང་དབང་ཅན་གྱི་ད་ཅིག་ལྟེ་གནས་ཟེར་དགོས་རེད། ད་ཅིག་རོ་སེན་ཊར་ཅིག་གི་དེ་འདྲས་ཀྱི་ད་ཅིག་གི་བཙུགས་ཐུབ་ན་བསམ་པའི་དགོངས་པ་དེ་ཡོད་པ་ཐག་ཆོད་པ་རེད། དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་ཅིག་ལས་འཆར་ག་རེ་བཏིང་གནང་གི་ཡོད་ན། ད་ལྟ་ཤར་པ་དགོན་པ་དེ་ཁོ་རང་ཚོ་ད་གང་ལྟར་གཅིག་པ་དེ་རེད་དེ། ཁོ་རང་ཚོ་དེ་ནང་ལོགས་ལ་ད་རྒན་གོག་མང་རུ་ཞེ་པོ་འགྲོ་དུས་ཙམ་པ་ལ་ཡང་མ་ཤོང་ཡ་གི་དཀའ་ལས་ཡོང་སྲིད་ཀྱི་རེད། ད་ཁོ་རང་ཚོ་དེ་ནང་ལོགས་ལ་ཁྲིམས་ཐོག་ནས་མི་150་60་ཅིག་མ་གཞི་བསྡད་ཆོག་གི་མ་རེད། དེ་ཡིན་དུས་ཀ་ནས་མང་རུ་འགྲོ་བ་ཡིན་ན་ང་ཚོ་ས་ཆ་གཞན་པ་ཅིག་ལ་མ་སྤོས་རང་སྤོས་རེད། ཨ་ནི་ས་ཆ་གཞན་པ་ཅིག་ང་ཚོ་ད་ལྟ་ལྟ་བཞིན་པ་ཡིན། ད་ལྟའི་ནིའུ་ཡོག་ལ་གོང་ཆེན་པོ་ཞེ་པོ་ཡིན་པ་སོང་ཙང་། ས་ཆ་དེ་ཚོ་གཡར་ཡ་ལ་ཁང་པ་གཡར་ཡ་ལ་གོང་ཆེན་པོ་ཞེ་པོ་ཡིན་པ་སོང་ཙང་དེ་ལས་སླ་པོ་ད་མི་འདུག་ད་ག་ནང་བཞིན། ད་དེ་དུས་ཚོད་འགོར་ས་རེད་རོ་ལ། དེ་མཉམ་དུ་ལ་ནིའུ་ཡོག་ནས་ཆུ་ཚོད་2་གི་ལམ་ཁ་དེ་འདྲ་ཅིག་ལ་ཡང་ས་ཆ་ཆེན་པོ་དེ་འདྲ་འདུག་ཨེ་ང་ཚོ་ལྟ་གི་ཡོད། ད་དེ་ས་ཆ་ཆེན་པོ་དེ་ཁང་པ་དེ་འདྲའི་ཁང་པ་ཅིག་ཞེ་པོ་གོང་ཆེན་པོ་མ་ཡིན་པ་དེ་འདྲ་བཙུགས་བྱས་ནས་གང་ལྟར་རྒན་འཁོགས་ཚོ་ཉི་མ་གཉིས་གསུམ་ཕར་ཕེབས་ནས་སྨྱུང་གནས་ཞུ་ཡ་དེ་འདྲ་དང་དེ་འདྲའི་གི་ཅིག་ཀོ་མུ་ནི་ཊི་སྤྱི་ཚོགས་ཀྱི་གང་ལྟར་ཕ་གིར་ཕྱིན་བྱས་ནས་སྤྲོ་སྐྱིད་བཏང་ས་དང་དེ་འདྲའི་ཅིག་ང་ཚོ་བསམ་བློ་བཏང་བསྡད་ཡོད། ལགས་ལགས་སོ། མ་ནས་ལྕགས་རི་ཤར་ཐུབ་བསྟན་ཉི་མ་ལགས། དེ་རིང་ང་ཚོའི་གི་ད་བརྙན་འཕྲིན་གྱི་ལས་རིམ་དེའི་ཐོག་ལ་ཡང་གླེང་མོལ་ནང་ལ་གདན་འདྲེན་ཞུས་པ་ཡིན། དེ་རིང་སྐབས་སུ་ལ་ཁྱེད་རང་ཚོ་མ་ཡིན་པའི་ཁྱེད་རང་གི་ཕྱག་རོགས་དཔེར་ན་ཐུབ་བསྟན་ཤེས་རབ་ལགས་གདན་འདྲེན་ཞུ་དགོས་འདུག་དེ་ཡིན་ནའི་ད་དུས་ཚོད་ཀྱི་བབ་དང་བསྟུན་བྱས་ནས་དེ་འདྲ་བྱུང་མ་སོང་། ད་ཡིན་ནའི་ད་རྣམ་པ་ཚོས་ད་ལྟ་བར་དུ་སྐུ་ལས་དེ་ག་ཚོད་བསྐྱོན་བཞག་དངོས་གནས་ཅིག་དཔེ་མཚོན་ཅིག་བསྟན་གནང་ཤག་མ་འོངས་པ་ལ་ད་ལས་འཆར་གྱི་ག་རེ་སྤེལ་གནང་པ་ཡིན་ན་དེ་གའི་ཚང་མ་ལམ་ལྷོང་ཡོང་ཡ་གི་ངས་རེ་བ་ཞུ་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།